ང་ལ་ཚོར་བ་ག་རེ་བྱུང་ཟེར་ན། གོང་ས་ལྔ་པ་ཆེན་པོའི་གི་གསུང་ཅིག་ཡོད་རེད། དེ་ང་ཅིག་ག་ཚོད་དྲན་རབས་བཟོས་སོང་། ཁོང་ག་རེ་གསུངས་ཡོད་རེད་ཟེར་ན། ས་དགེ་མཁས་པ་སྟག་སེང་ཁ་འཐབ་པའི་བར་དུ་བཀའ་བརྒྱུད་པའི་སྒོམ་ཆེན་ཝ་སྐྱེས་ལྟ་བུ་རྣམས་བག་ཡོད་པར་གྱིས་ཤིག་ཅེས་གསུངས་ཡོད་རེད། བྱས་ཙང་དེ་ཅིག་ག་རེ་ཟེར་རེད། དྲན་ལྷང་ལྷང་རབ་བྱས་སོང་། ཨ་ནི་པའི་ས་སྐྱ་དང་དགེ་ལྡན་པའི་མཁས་པ་སྟག་དང་སེང་གེ་དཔེ་འཛིང་བསྡད་པའི་བར་དུ་ལ་ཡ་པའི་བཀའ་བརྒྱུད་པའི་སྒོམ་ཆེན་གང་ཡང་མི་ཤེས་མཁན་ཝ་མོ་ནང་བཞིན་དེ་ཚོ་ཁྱེད་རང་གཟབ་གཟབ་བྱེད་མ་གཏོགས་དཔེ་ས་ཡོང་། དེ་འདྲ་ཅིག་གསུངས་ཡོད། ད་དེ་དྲན་ལྷང་ལྷང་རབ་བྱས་སོང་། ད་ཡིན་པ་ཡིན་ན་ཡང་ད་ཡང་ཅིག་བློ་ཁོག་རུ་ཏོག་ཙམ་སྐྱེས་བྱས། ཏོག་ཙམ་ཅིག་ཞུ་ཨེ་ཤེས་མི་ཤེས་ད་ལྟ་དགོས་རེད་པ། ད་འགྲེལ་བཤད་རུ་ཅིག་བྱས་ཙང་སྤྱིར་བཏང་ད་ཀརྨ་པཀྵི་དེ་དུས་གསུམ་མཁྱེན་པའི་སྤྲུལ་པའམ་ཡང་སྲིད་ཡིན་བྱས་བྱས། ད་ཀརྨ་པ་སྐུ་ཕྲེང་རྗེས་མ་ཚོ་ནང་བཞིན་བྱས་བྱས་ངོས་འཛིན་གནང་ཁྲི་འདོན་བྱས། དེ་འདྲས་ཀྱི་དཔེ་ཅིག་མཛད་སྒོ་བྱས་དང་ཅིག་ལམ་ལུགས་སྲོལ་དེ་འདྲའི་རེ་བ་ཅིག་སྐབས་དེ་དུས་ད་བྱུང་ཡོད་མ་རེད། ཡིན་ན་ཡང་དོན་ལ་ཀརྨ་པཀྵི་རང་ཉིད་དུས་གསུམ་མཁྱེན་པའི་གི་སྤྲུལ་པའམ་ཡང་སྲིད་ཡིན་པ་དེ་ཁོ་རང་རང་གི་ཞལ་གྱིས་བཞེས་ཡོད་པ་རེད། དེ་ཡང་ཁོང་གིས་ཀརྨ་པཀྵི་གི་རང་རྣམ་དུས་གསུམ་དུས་མེད་ཅིག་ཅར་དུ་རྟོགས་ཤིང་རྩལ་ཆེན་པོ་རྫོགས་པའི་གླེང་གཞི་ཟེར་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་དུས་གསུམ་མཁྱེན་པའི་རྣམ་ཐར་ནས། མ་འོངས་པའི་དུས་སུ་བོད་ཡུལ་ལྷོ་བྲག་གྲུབ་པའི་གནས་མདུན་དུ་གདུལ་བྱ་གཅིག་གི་དོན་དུ་འབྱུང་གསུངས་པ་དང་། འབྲི་ཆུ་ངོ་མཐོང་ནས་གཅིག་གིས་ངེད་ཀྱི་དགོངས་པ་རྫོགས་པར་བྱས་གསུངས་པ་དང་། ཡོན་བདག་དགོན་པ་བ་དང་སྐྱེ་བ་གཉིས་སམ་གསུམ་གྱི་ལམ་རྣམ་པར་ཚུལ་བྱ་བ་གསུམ་དུས་མཚུངས་པ་སྟེ། དེའི་ཕྱིར་ན། རྗེ་དུས་གསུམ་མཁྱེན་པའི་དགོངས་པ་དེ་གསུམ་རྫོགས་པར་བྱ་བའི་དོན་དུ། ད་ལྟ་མིང་ཡོངས་སུ་གྲགས་པ་ཀརྨ་པ་ཡང་དྲན་པ་དང་ཤེས་བཞིན་དང་ལྡན་པ། འབྲི་ལུང་དམ་པ་ཆོས་ཀྱིས་ཕྱུག་པའི་ཡུལ་དུ་བཙན་པོ་དབུ་ཡི་རིགས་སུ་སྐྱེས་ཤིང་བྱས་བྱས། ད་གང་ལྟར་ག་རེ་གསུངས་ཡོད་རེད་ཟེར་ན། ད་ཁོང་དུས་གསུམ་མཁྱེན་པའི་གི་ད་ཞལ་ཆེམས་བཞག་ནས་མ་འོངས་པ་ལ་ཡང་དེ་ནི་འདི་འདྲ་འདི་འདྲ་ཡོང་གི་རེད་བྱས་བྱས་མར་ལུང་བསྟན་གནང་བ་དེ་དང་མཐུན་པ་ཨ་ནི་ཁོང་པའི་སྐུ་སྐྱེ་བ་བཞེས་པ་ཡིན་བྱས་བྱས། ད་གང་ལྟར་རྒྱུ་མཚན་དང་བཅས་ཏེ་གསུངས་བཞག་པ་དང་། ཡང་ད་ག་ནང་བཞིན་རྣམ་ཐར་ད་ག་རང་གི་ནང་ལོགས་ལ་ཡང་། སྔོན་བྱོན་སྔོན་བྱུང་འདས་པའི་དུས་གསུམ་མཁྱེན་པར་གྲགས་པ་དང་། ད་ལྟ་ཆོས་སྐུ་དྲི་མེད་རང་བྱུང་རྡོ་རྗེ་གཉིས་ཚིག་ལ་ཐ་དད་ཡོད་ཅིང་དུས་ལ་སྔ་ཕྱི་ཡོད་ན་ཡང་དོན་ལ་ངོ་བོ་གཅིག་པའི་ཕྱིར་བྱས་བྱས། ད་གང་ལྟར་རང་བྱུང་རྡོ་རྗེ་དང་། ཨ་ནི། ད་ལྟ་དེ་ག་ས་དུས་གསུམ་མཁྱེན་པ་དང་དེ་རང་བྱུང་རྡོ་རྗེ་གསུང་ཡ་དེ་ད་ཀརྨ་པཀྵི་ཁོ་རང་ལ་ཡ། ཡོད། དྷརྨ་ཀཱ་ཡ་མ། ཨོ། གློ་བུར་དུ་ཡང་ཅིག་ལྷ་དང་ལྷ་ཡི་སྐད་དང་ཀླུ་ཡི་སྐད་དེ་འདྲ་གོ་ཡོང་འདུག་ད། འོ་ཡ། འོ་ད་དེ་འདྲས་བྱས་བྱས། གར་སོང་བའི་ཅིག་ཁོ་གསལ་པོར་ཅིག་གར་སོང་ད་གང་ལྟར་ཅིག་དེ་འདྲས་བྱས་བྱས་ད་གང་ལྟར་ཀརྨ་པཀྵི་དེ་ཨ་ནི་ཁོ་རང་དུས་གསུམ་མཁྱེན་པའི་གི་ཨ་ནི་གར་སོང་ད་ཞལ་ཆེམས་ལུང་བསྟན་དང་མཐུན་པ་བྱས་བྱས་ཨ་ནི་སྐུ་སྐྱེ་བ་བཞེས་པ་ཡིན་བྱས་བྱས་གར་སོང་ད། དེ་འདྲ་བྱས་བྱས་ཁོ་གསལ་པོར་གསུངས་བཞག་པ་དང་། ད་ག་ནང་བཞིན་དེའི་གཞུག་གུ་དེ་ལ་ཡ་ཨ་ནི་ཀརྨ་པཀྵི་ཁོ་རང་གིས་འདས་པའི་དུས་སུ་དུས་གསུམ་མཁྱེན་པ་དང་ད་ལྟ་རང་བྱུང་རྡོ་རྗེ་གསུང་ཡ་དེ་ཀརྨ་པཀྵི་ཁོ་རང་མཚན་རེད་པ། གཉིས། དུས་ལ་སྔ་ཕྱི་ཡོད་རེད། མཚན་ཏོག་ཙམ་མ་འདྲ་ཡོད་རེད་མ་གཏོགས་གཅིག་ངོ་བོ་གཅིག་པ་ཡིན་ཟེར་བྱས་ཨ་ནི་གསུངས་བཞག་པ་དང་། ད་ག་ནང་བཞིན་གྱི་རྗེ་དུས་གསུམ་མཁྱེན་པའི་གི་ཡང་སློབ། འགྲོ་མགོན་རས་ཆེན་གྱི་སློབ་མ། སྤོམ་བྲག་པའི་གི་རྣམ་ཐར་ཀརྨ་པཀྵིས་མཛད་བཞག་པ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དོ་ནུབ་ཁྱོད་འདུག་པའི་ཐད་སོ་ན། དུས་གསུམ་མཁྱེན་པ་བཀའ་བརྒྱུད་ཀུན་གསལ། ཁྱོད་ལས་ཅན་ཞིག་ཨེ་མ་ཡིན་ཅེས་ཟེར་ཡག་འདྲ་པོ་དང་། ད་ག་ནང་བཞིན་དེ་རིང་དུས་གསུམ་མཁྱེན་པའི་སྣང་བས་ནམ་མཁའ་གང་བ་ཅིག་བྱུང་། ད་ཁྱོད་སྐལ་ལྡན་ཞིག་ཡིན་པར་འདུག་པས་གར་ཡང་མ་འགྲོ་འདིར་སྡོད་ལ། ཨ་ནི། Na biografia de Karma Pakshi, o aluno de Dusum Khyenpa, o Pomdrakpa, Karma Pakshi registra muitos exemplos do seu ཨོ་ཡ། ད་དེ་ག་རེ་གསུངས་རེད་ཟེར་ན། ཀརྨ་པཀྵི་གི་རང་གི་བླ་མ་དེ་སྤོམ་བྲག་པ་རེད། སྤོམ་བྲག་པ་མཇལ་བ་ནས་བཟུང་སྟེ། ཨ་ནི་སྤོམ་བྲག་པ་ལ་ཡང་དུས་གསུམ་མཁྱེན་པའི་གི་དག་པའི་སྣང་བ་མང་པོ་བྱུང་སོང་། བྱས་ཙང་ཁྱོད་དམིགས་བསལ་གྱི་སྐྱེས་བུ་པའི་གི་སྐལ་ལྡན་ལས་ཅན་ཟེར་ན་འདྲ་འདུག་ སྐྱེས་བུ་ཁྱད་པར་ཅན་ཅིག་ཡིན་ས་རེད་བྱས་བྱས། ད་གང་ལྟར་དེ་འདྲས་ཀྱི་བའི་མ་ག་ཞུ་བའི་བཀའ་གནང་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་དང་། ད་ག་ནང་བཞིན་གྱི་ཀརྨ་པཀྵི་གིས་དུས་གསུམ་མཁྱེན་པའི་གི་གདན་ས་གོང་འོག་བར་གསུམ་ཐམས་ཅད་ཨ་ནི་བའི་ཉམས་པ་སོར་ཆུད་མཛད་བྱས། བསྟན་པ་དར་རྒྱས་སུ་མཛད་པ་ལ་བརྟེན་བྱས་ནས། ཨ་ནི་རྗེ་དུས་གསུམ་མཁྱེན་པ་དངོས་སུ་ཕེབས་པ་དང་ཁྱད་མེད་པ་ལྟ་བུ་ཅིག་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཕྱིས་ཀྱི་བའི་རྗེས་འཇུག་ཀརྨ་བཀའ་བརྒྱུད་ཀྱི་རྗེས་འཇུག་ཚང་མའི་གི་ཅིག་རྩོད་མེད་ཡོངས་གྲགས་ལ་ཡང་ཅིག་དུས་གསུམ་མཁྱེན་པའི་གི་སྤྲུལ་པའམ་དུས་གསུམ་མཁྱེན་པའི་གི་ཡང་སྲིད་དུ་ཁས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སྐབས་དེ་དུས་ཙང་ད་ལྟ་ང་ཚོའི་གི་བྱེད་སྟངས་ནང་བཞིན་བྱས་ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཡག་དང་ཅིག་ཁྲི་འདོན་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ལམ་ལུགས་རུ་དེ་འདྲས་ད་རྒྱུས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་དུས་གསུམ་མཁྱེན་པའི་གི་ཡང་སྐྱེ་བ་དང་སྤྲུལ་པ་དེ་སྐྱེ་བ་དང་སྤྲུལ་པ་མ་ཡིན་པ་མི་འགྱུར་བ། དཔེར་ན་ང་རང་ཚོ་ཅིག་སངས་རྒྱས་བྱང་སེམས་ཀྱི་སྐྱེས་རབས་མང་པོ་ཅིག་གི་ནང་ལོགས་ལ་ཡ་ཅིག་དེ་སྐྱེ་བ་རེད། སངས་རྒྱས་བྱང་སེམས་ཀྱི་སྐྱེ་བ་རེད་བྱས་བྱས་ངོས་འཛིན་བྱེད་མཁན་འདྲ་བོ་དང་ཁྲི་འདོན་བྱེད་མཁན་འདྲ་བོ་ཅིག་མེད་པ་ཡིན་པ་ཡིན་ན་ཡང་ཅིག་སངས་རྒྱས་བྱང་སེམས་ཀྱི་སྐྱེ་བ་མ་ཡིན་པ་མི་འགྱུར་བ་འདྲ་བོ་དེ་དང་གཅིག་པ་རུ་ཆགས་བསྡད་ཡོད་རེད། ད་དེ་ནས་སྤྱིར་བཏང་གི་ད་རྒྱལ་དབང་ཀརྨ་པ་དེ་ཅིག་མདོ་རྒྱུད་མང་པོ་ནས་ལུང་གིས་བསྔགས་པ་རེད་ཞེས་བྱས་དེ་འདྲས་ཀྱི་གསུང་སྲོལ་མང་པོ་རུ་ཞིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་རྩོད་པ་མེད་པ་དེ་ག་རེ་རེད་ཟེར་ན། བསྐལ་བཟང་གི་སངས་རྒྱས་དྲུག་པ་དང་ཐུགས་རྒྱུད་གཅིག་པ་ཡིན་པར་གྲགས་པ་དེ་རེད། དེ་ཡང་གཙོ་བོ་དེ་ག་འདྲས་བྱུང་བ་རེད་ཟེར་ན། བླ་མ་ཞང་གཡུ་བྲག་པའི་གི་སྤྲང་པོ་དྲངས་ནས་ལུང་བསྟན་གྱི་ཡི་གེ་གཅིག་པའི་གཏེར་ནས་བཏོན་བྱས། དེའི་ནང་ལོགས་ལ་ད་ཅིག་བསྐལ་བཟང་གི་སངས་རྒྱས་དྲུག་པ་ཡིན་ཅེས་བྱས་གསུངས་བཞག་པ་ཅིག་འདུག་སེ་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་བླ་མ་ཞང་གིས་ཀྱང་ཨ་ནི་དུས་གསུམ་མཁྱེན་པ་ལ་ཡང་དྲུག་པ་སེང་གེ་རེད་ཅེས་བྱས་གུས་པ་ཆེན་པོ་མཛད་པ་ལ་ཡང་བརྟེན་བྱས་ནས་ཨ་ནི་ཡོངས་གྲགས་ཆགས་པ་ཡིན་པ་རུ་ཅིག་འདུག་ཆགས་བསྡད་ཡོད་རེད། ད་མདོར་ན་ཅིག་ལོ་རྒྱུས་རྣམ་ཐར་ཚོ་ལ་ཡང་བལྟས་པ་ཡིན་པ་ཡིན་ན། རྗེ་དུས་གསུམ་མཁྱེན་པ་ལ་ཡང་ཅིག་ཡོངས་གྲགས་ཀྱི་མཚན་ཀརྨ་པ་ཟེར་ཡ་རུ་དེ་འདྲས་ཀྱི་འབོད་སྲོལ་རུ་ཅིག་ཕལ་ཆེར་བྱུང་མེད་པ་འདྲ། མཁས་པའི་དགའ་སྟོན་ལ་སོགས་པའི་གི་ཨ་ནི་ཅིག་ལོ་རྒྱུས་ཆོས་འབྱུང་ཁུངས་ལྡན་དེ་ཚོའི་ནང་ལོགས་ལ་ཡང་། དུས་གསུམ་མཁྱེན་པ་རབ་ཏུ་བྱུང་བའི་སྐབས་ལ་ཡང་མཁའ་འགྲོ་མས་ཀྱི་སངས་རྒྱས་ཀྱི་ཕྲིན་ལས་པ་ཡིན་ཞེས་བྱས་མངའ་གསོལ་ནས་ཀརྨ་པ་ཞེས་པའི་གི་མཚན་བཏགས་པའི་གི་དག་སྣང་བྱུང་བ་ཅིག་རེད་ཅེས་བྱས་གསུངས་བཞག་པ་དེ་འདྲས་ཡོང་དེ་ཡོད་རེད། དེ་ལ་ཕར་ཚོད་དཔག་བྱས་པ་ཡིན་པ་ཡིན་ན། ཨ་ནི་ཀརྨ་པ་ཟེར་ཡ་དེ་དུས་གསུམ་མཁྱེན་པའི་སྐབས་ལ་ཡོངས་གྲགས་ཀྱི་མཚན་མ་ཡིན་པ་གསང་མཚན་ལྟ་བུ་རུ་ཅིག་དེ་འདྲའི་རུ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི། ཀརྨ་པཀྵིའི་སྐབས་ལ་ཡང་ཨ་ནི་གཞི་ནས་ཅིག་ཀརྨ་པ་བྱས་བྱས་ཡོངས་གྲགས་ཆགས་བསྡད་པ་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀརྨ་པཀྵི་གི་ཁོང་གི་རང་གི་རང་ལ་ཡང་ཨ་ནི་མིང་ཡོངས་སུ་གྲགས་པ་ཀརྨ་པ་བྱས་བྱས་འདུག་བྱས་བྱས་མཚན་འབོད་བཏང་གི་ཡོད་རེད། ཨ་ནི་དེ་བཞིན་དུ་སྐུ་གོང་མའི་གི་གསང་མཚན་དེ་སྐུ་འོག་མའི་གི་མཚན་དངོས་སུ་ལ་གྱུར་བསྡད་པ་དེ་འདྲའི་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དཔེར་ན། ཀརྨ་པཀྵིའི་གི་གསང་མཚན་རང་བྱུང་རྡོ་རྗེ་ཟེར་ཡ་དེ། ཀརྨ་པ་སྐུ་ཕྲེང་གསུམ་པའི་གི་ཡོངས་གྲགས་ཀྱི་མཚན་ཆགས་པ་དང་། ད་ག་ནང་བཞིན་རང་བྱུང་རྡོ་རྗེ་གི་གསང་མཚན་རོལ་པའི་རྡོ་རྗེ་ཟེར་ཡ་དེ་སྐུ་ཕྲེང་བཞི་པའི་གི་ཡོངས་གྲགས་ཀྱི་མཚན་ལ་གྱུར་པ་དེ་འདྲས་ཀྱི་ཅིག་དཔེ་མཚོན་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་རིང་དེ་དག་གི་རྒྱུ་མཚན་ལ་བརྟེན་ནས། ད་དེང་སང་མཚམས་མཚམས་ཡང་ཅིག་ཀརྨ་པཀྵི་དང་རང་བྱུང་རྡོ་རྗེ་གཉིས་ཀྱི་གསུང་དེ་ཚོ་ཕན་ཚུན་ནོར་འགྲོ་མཁན་འཁྲུག་འགྲོ་མཁན་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། དེ་ག་རེ་ཟེར་ན། གཉིས་ཀ་ལོག་གི་རང་བྱུང་རྡོ་རྗེ་ཟེར་ཡག་གི་མཚན་དེ་བེད་སྤྱོད་བཏང་གནང་གི་ཡོད་པ་ཡིན་དུས་ཙང་དེས་ནོར་འགྲོ་གི་ཡོད་རེད། ཡིན་ན་ཡང་། ཡང་གསུང་ཚུལ་གཞན་པ་ཅིག་ལ་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱི་ཀརྨ་དགོན་པའི་གི་གནས་ཡིག་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀརྨ་པཀྵི་དེ་ཀརྨ་དགོན་ལ་ཡང་བཞུགས་པ་དེ་ལ་བརྟེན་བྱས་ནས་ཨ་ནི་ཀརྨ་པ་ཞེས་ཀྱི་མཚན་ཐོགས་པ་རེད་ཟེར་ཅིག་དེ་འདྲས་ཀྱི་གསུང་ཚུལ་ཅིག་ཡོད་རེད་གསུངས་འདུག་ཡིན་ན་ཡང་ད་དེ་ཡང་ཅིག་ཀརྨ་དགོན་པའི་གི་ཅིག་ཆེ་བ་བརྗོད་ཡ་རོ་དེ་འདྲས་ཀྱི་ཆེད་དུ་གསུངས་པ་ཡིན་དམ། ཡང་ན་སྤྱིར་བཏང་ཀརྨ་དགོན་འདི་ཕྱག་བཏབ་མཁན་གྱི་དབང་དུ་བྱས་པ་ཡིན་མིན་ན་དང་པོ་དུས་གསུམ་མཁྱེན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀརྨ་པ་ཟེར་ཡག་གི་མཚན་ཐོགས་ན་དུས་གསུམ་མཁྱེན་པ་ལ་ཐོགས་དགོས་ཡག་རེད་པ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ཀརྨ་པཀྵི་ལ་ཡ་ཐོགས་པ་རེད་གསུངས་ཡོང་དུས་ཙང་ནས་གཅིག་བྱས་ན་ ཀརྨ་པཀྵི་དེ་ཀརྨ་དགོན་ལ་ཡང་ཡུན་རིང་པོ་ཅིག་བཞུགས་པའི་རྒྱུ་མཚན་གྱིས་ཡིན་དམ། ཡང་ན་དེ་མ་ཡིན་པའི་རྒྱུ་མཚན་གཞན་དག་ག་རེ་ཡོད། ད་དེ་བརྟག་དཔྱད་བྱེད་དགོས་ཡ་རབ་ཅིག་རེད། ཡིན་ན་ཡང་ཀམ་ཚང་གི་ལོ་རྒྱུས་ཡོངས་གྲགས་ལ་དེ་འདྲའི་གི་ཅིག་བཤད་སྲོལ་རབ་ཅིག་ཕལ་ཆེར་དེ་འདྲ་ཅིག་མཇལ་མ་སོང་། ཡིན་ནའང་ཀརྨ་ཆགས་མེད་ཀྱིས་དེ་འདྲ་ཅིག་ཀརྨ་དགོན་པའི་གནས་ཡིག་ནང་དེ་ཅིག་གསུངས་ཤག་ད་ནང་བཞིན་གྱི་མང་ཐོས་ཀླུ་སྒྲུབ་རྒྱ་མཚོའི་གི་གསུང་གི་ནང་ལོགས་ལ་ཡང་ཨ་ནི་དུས་གསུམ་མཁྱེན་པའི་གི་ཀརྨ་ལྷ་སྡིངས་ཕྱག་བཏབ་པ་ལ་བརྟེན་ནས་ཨ་ནི་ཀརྨ་པ་ཞེས་པའི་གི་མཚན་ཐོགས་སྲིད་ཀྱི་རེད་གསུང་ཡག་དེ་ཏོག་ཙམ་དུས་ཚོད་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ཀརྨ་ལྷ་སྡིངས་རི་ཁྲོད་དེ་རང་བྱུང་རྡོ་རྗེ་གིས་ཐོག་མར་ཕྱག་བཏབ་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་བཏབ་ཡོད་པ་དེ་རང་བྱུང་རྡོ་རྗེ་ཁོ་རང་གི་རང་རྣམ་ནང་ལོགས་ལ་གསལ་བསྡད་ཡོད་རེད་ལ། ད་ག་ནང་བཞིན་ལོ་རྒྱུས་ཁུངས་དག་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཨ་ནི་ཅིག་གི་མགྲིན་གཅིག་དབྱངས་གཅིག་ཏུ་དེ་འདྲ་བྱས་བྲིས་ཡོད་རེད། དེ་ནས་དེ་ལ་ཡང་དཔེ་རྩོད་པ་མེད་པར་བྱས། ད་མདོར་ན། དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན། ཡོངས་སུ་གྲགས་པའི་ཀརྨ་པ་དང་པོ་དེ་ཨ་ནི་ཀརྨ་པཀྵི་ཡིན་པ་དང་། ཞྭ་ནག་ཅོད་པན་འཛིན་པ་དང་པོ་ནས་བརྩིས་པ་ཡིན་ན་སྐུ་ཕྲེང་དང་པོ་ཡིན་པ་དང་། ག་རེ་ཟེར། དུས་གསུམ་མཁྱེན་པ་དེ་སྐུ་ཕྲེང་དང་པོ་ཡིན་པ་དང་། ད་ནང་བཞིན་སྤྲུལ་པའི་སྐུ་ངོས་འཛིན་བྱས་པ་དང་པོ་ནས་བརྩིས་པ་ཡིན་ན་ཨ་ནི་རང་བྱུང་རྡོ་རྗེ་དེ་དང་པོ་ཡིན་པ་རུ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དུས་གསུམ་མཁྱེན་པའི་གི་ལུང་བསྟན་གཅིག་གི་ནང་ལོགས་ལ་ཡང་། མཚུར་ཕུ་འདིར་ཞྭ་ནག་ཅན་གསུམ་ཡོང་ཟེར་བྱས་དེ་འདྲས་ཀྱི་པའི་ག་རེ་ཞུ་བའི་ལུང་བསྟན་ཞིག་ཡོད་ས་རེད། དེ་ལུང་བསྟན་འདི་འདྲ་ཅིག་ཡོད་དགོས་པའི་གནད་འགག་ར་བ་དེ་ཕལ་ཆེར་གོང་དུ་ཞུས་པའི་གི་རྒྱུ་མཚན་ཟེར་ན་འདྲ་འདུག་གནད་འགག་ར་བ་དེ་གསུམ་ལ་བརྟེན་ནས་གསུངས་པ་མིན་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་རྗེ་མི་བསྐྱོད་རྡོ་རྗེའི་གི་རྣལ་འབྱོར་རྒྱུད་ཀྱི་རྣམ་བཤད་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེང་སང་དྭགས་པོ་བཀའ་བརྒྱུད་པ་འདི་ལ་རྩོད་པ་མེད་པའི་མདོ་སྔགས་ཆོས་ཀྱི་སྤྱན་བུ་རམ་གཉིས་ཞེས་བྱུང་བ་ལས། དང་པོ་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་ཞེས་གྲགས་པ་ནི་ཀརྨ་པའི་མཚན་འཛིན་པ་གཉིས་པ་དང་། ཞྭ་ནག་ཅོད་པན་འཛིན་པ་གསུམ་པ་སྟེ་ཞེས་བྱས། ད་དྭགས་པོ་བཀའ་བརྒྱུད་ལ་ཡང་གཅིག་མདོ་སྔགས་ཀྱི་མཁས་པ་གཉིས་བྱུང་ཡོད་རེད། གཅིག་དེ་བུ་སྟོན་ཐམས་ཅད་མཁྱེན་པ་རེད། གཅིག་དེ་རང་བྱུང་རྡོ་རྗེ་རེད་ཅེས་གསུངས། དེ་ཡང་རང་བྱུང་རྡོ་རྗེ་དེ་ག་རེ་རེད་ཟེར་ན། ཀརྨ་པའི་མཚན་འཛིན་པ་གཉིས་པ་རེད། ཞྭ་ནག་ཅོད་པན་འཛིན་པ་གསུམ་པ་རེད་གསུངས། ད་དེའི་གསུང་ཡག་དེ་ལོ་རྒྱུས་ལ་ཞིབ་ཆ་མཛད་པའི་གི་གསུང་འདྲ་པོ་ཅིག་རེད་བསམ་དྲན་གྱི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཡོངས་གྲགས་ལ་ཡང་ཀརྨ་པ་བྱས་བྱས་ཡོངས་སུ་གྲགས་པའི་ཀརྨ་པ་དེ་དང་པོ་དེ་སུ་རེད་ཟེར་ན། ཨ་ནི་ཀརྨ་པཀྵི་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་རང་བྱུང་རྡོ་རྗེ་ཆགས་བསྡད་ཡོད་རེད། ད་ཞྭ་ནག་ཅོད་པན་འཛིན་པའི་དབང་དུ་བྱས་པ་ཡིན་ན། ཨ་ནི་རང་བྱུང་རྡོ་རྗེ་དེ་གསུམ་པ་ཆགས་བསྡད་ཡོད་རེད། ཀརྨ་པཀྵི་དེ་གཉིས་པ་ཆགས་བསྡད་ཡོད་རེད། དུས་གསུམ་མཁྱེན་པ་དང་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་དེ་ཅིག་དངོས་གནས་ལོ་རྒྱུས་ལ་ཞིབ་ཆ་མཛད་པ་དེ་འདྲས་ཀྱི་གསུང་འདྲ་པོ་ཅིག་རེད་བསམ་དྲན་འདུག་